བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པ་ཕྱི་ཟླ་3པའི་ཚེས་19ནས་29བར་དུས་ཡུན་ཉིན་གྲངས་11རིང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་འཚོགས་ཡོད་པ་རེད། དེ་རིང་རེས་གཟའ་ལྷག་པ་ཉིན་བོད་ཀྱི་ཟློས་གར་ཚོགས་པས་རྒྱ་བཟའ་བལ་བཟའི་འཁྲབ་སྟོན་གཟིགས་འབུལ་ཞུས་ཏེ་མཇུག་སྒྲིལ་གནང་སོང་། ཐེངས་འདིའི་ཞོ་སྟོན་ནང་བལ་ཡུལ་ལྷ་མོ་ཚོགས་པ་དང་ཀ་བློན་སྦུག་མན་པཊ། རྡ་སྟེང་བོད་ཁྱིམ། ཀོ་ལི་གྷལ། ཅོན་ཏར་བོད་ཁྱིམ། སྦེལ་ཀོབ། བན་དྷ་ར། མོན་གྷོ་འདོད་རྒུ་གླིང་བོད་ཀྱི་ཟློས་གར་ཚོགས་པ་བཅས་ལྷ་མོའི་ཚོགས་པ་ཁག་11ནས་འཁྲབ་སྟོན་པ་མི་གྲངས་390མཉམ་ཞུགས་གནང་འདུག་ཁོང་རྣམ་པས་རྗེ་བཙུན་མི་ལ་རས་པ་དང་སྣང་ས་འོད་འབུམ། རྒྱལ་པོ་གོ་ཆ། སྣང་ས་འོད་འབུམ། འགྲོ་བ་བཟང་མོ། སྣང་ས་འོད་འབུམ། གཅུང་པོ་དོན་ཡོད་དོན་གྲུབ། ཆོས་རྒྱལ་དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་། རྒྱ་བཟའ་བལ་བཟའ་བཅས་འཁྲབ་གཞུང་མི་འདྲ་བ་ཁག་རིམ་བཞིན་གཟིགས་འབུལ་ཞུས་གནང་སོང་། ཨ་ནི་སློབ་སྦྱོང་ད་ཡུན་ལས་མང་པོ་ལེན་འདུག་ཨ་ནི་དཔེར་ན་ཆ་བཞག་ན་རྒན་བསོད་ནམས་ལགས་ཕེབས་པ་རེད། དགེ་ཚུལ་བློ་གྲོས་ལགས། ཨ་ནི་ཨེགས་ཊི་པ་རེད། ཨ་ནི་ཁོ་རང་ཚོའི་གི་རྣམ་ཐར་དང་ཨ་ནི་མི་མང་ཚོ་ལ་ཨ་ནི་གད་མོ་ཤོར་བཅུག་དེ་འདྲས་ཀྱི་ཨ་ནི་རྩལ་དེ་ཡོད་དུས་སྐབས་སུ་ཁོ་རང་ཚོ་ནི་སློབ་སྦྱོང་ད་ཞུ་མང་པོ་ལེན་འདུག་ཨ་ནི་འདི་ཚོ་ཡང་ང་རང་དེ་ནས་ཀླད་པ་ནང་ལ་བླུགས་བྱས་ཨ་ནི་ཡ་རྡ་རམ་ས་ལ་ལ་འགྲོ། ཨ་ནི་རྗེས་མ་ལོ་ཡང་ང་ཚོ་ལྷ་གཞུང་འཁྲབ་ཀྱི་རེད། ཨ་ནི་དེ་ལ་བེད་སྤྱོད་བཏང་ང་བྱེད། ང་ཧ་ཅང་དགའ་པོ་བྱུང་། གང་ཡིན་ཟེར་ན་དང་པོ་ལྷ་མོ་སྲོལ་རྒྱུན་དེ་ཡག་པོ་བསྡད་ཤག་ལྷག་པར་དུ་ད་ལོ་གསར་པ་ག་རེ་ཡོད་ཟེར་ན། ཚོགས་པ་ཁ་ཤས་ཀྱིས་ཕྲུ་གུ་འཁྲབ་ཀྱི་ཡོད་རེད། འདི་ང་ཧ་ལས་སོང་། གང་ཡིན་ཟེར་ན་རྣམ་ཐར་དང་ཡང་མི་ཚང་མས་ཧ་གོ་གི་རེད་བ། ཧ་ཅང་ཁག་པོ་རེད། ཡིན་གཅིག་མིན་གཅིག་བརྩོན་འགྲུས་སྦྱང་དགོས་ཀྱི་འདུག་ཨ་ནི་ལས་སླ་པོ་ཁྱོན་ནས་ཡོད་མ་རེད། ཨ་ནི་བོད་ཁྱིམ་སློབ་གྲྭ་གཉིས་ཀྱིས་ཡོང་བྱས་འཁྲབ་སྟོན་ཧ་ཅང་ཡག་པོ་བྱུང་སོང་། ད་ལྟ་ང་རང་ཚོ་བོད་མི་གི་དེ་ནས་ཟློས་གར་དེ་རིང་དུ་སྐྱོང་བ་ལ་ཞེ་དྲག་གི་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རང་ཚོ་བོད་པ་ཚོ་གི་ཐུན་མོང་མ་ཡིན་པ་རིག་གནས་10ཡོད་རེད། རིག་གནས་10གི་ནང་ནས་ཟློས་གར་དེ་རིག་གནས་གཅིག་རེད། དེ་ཡིན་ཙང་ང་རང་ཚོ་དེ་ཡར་རྒྱས་བཏང་ཡག་ལ་དཔེ་གང་ག་གི་འདོད་ཡོད་རེད། ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དཔེ་ཞེ་དྲག་གི་ཟློས་གར་དེ་ལ་ཐུགས་མཉེས་པོ་ཞེ་དྲག་གནང་གི་ཡོད་རེད། དགེ་མཚན་ཡོད་རེད། རྒྱུན་སྐྱོང་བ་ལ་དཔེ་གང་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་ཡ་ཅིག་རེད་ཟེར་ངས་ཞུ་ཡ་དེ་ཡིན། ཡང་ལོ་རྗེས་མའི་ཞོ་སྟོན་ཐེངས་27པ་དེ་བཞུགས་སྒར་རྡ་རམ་ས་ལར་འཚོགས་གཏན་འཁེལ་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།